འོ་ལགས་སོ། ཨ་ནི། ལྷ་རྗེ་ཏཱ་ར་རྫོང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་མཛད་རིམ་བཞི་པ་སྙན་སྒྲོན་ཞུ་ཆོག་པ། མཛད་རིམ་བཞི་པ་དེའི་ལས་རིམ་གཙོ་སྐྱོང་བས་དྲི་བ་ཁག་སྙན་སྒྲོན་ཞུས་ནས་སྐུ་མགྲོན་མཆོག་ནས་བཀའ་ལན་གནང་རྒྱུ་ཟེར། ཨ་ནི་དྲི་བ་དང་པོ་སྙན་སེང་ཞུ་ཆོག་པ། དྲི་བ་དང་པོ། བོད་དོན་གླེང་སྟེགས་ཁང་སྐབས་12པའི་སྐུ་མགྲོན་ལྔ་པ་བོད་ཀྱི་གསོ་རིག་སྨན་པ་ལྷ་རྗེ་ཏཱ་ར་མཆོག་སླར་ཡང་ཚོགས་པའི་ནང་སྐུ་མགྲོན་དུ་ཕེབས་པར་དགའ་བ་འབུམ་གྱིས་བསུ། དྲི་བ་དང་པོ། ཀ་རིའི་ནད་དེ་ཐོག་མར་མིའི་ལུས་པོར་འབྱུང་ཁུངས་གང་ཡིན་ནམ། ཡང་ན་ཕ་མའི་ཁུ་ཁྲག་བརྒྱུད་ནས་བྱུང་བ་ཡིན་ནམ། གཉིས་པ། ནད་དེ་ཟས་བཅུད་གང་དང་གང་བསྟེན་ནས་དྲག་ཐབས་ཡོང་གི་ཡོད་དམ། ཡང་ན་བོད་ཀྱི་གསོ་རིག་སྨན་དང་ཕྱི་ལུགས་སྨན་གཉིས་ནས་གཟུགས་པོར་ཕན་ཐོགས་གང་གིས་ཆེ་བ་ཡོད་དམ། གསུམ་པ། ན་ཚ་དེ་བཞིན་མི་རྒན་པ་མ་གཏོགས་ལོ་ཆུང་བ་ལ་ཡོང་གི་ཡོད་དམ། ཨ་ནི་དྲི་བ་བཏང་གནང་ནས་ཚོགས་གཙོ་ངས་གང་བྱུང་བྱུང་རེད་ཤག་ལགས་སོ། ཨ་ནི་བཀའ་དྲིན་ཆེ། ཨོ། ཨ་ནི་དྲི་བ་ད་དང་པོ་འདི་ལ་འདི་ན་མ་ནང་གསེས་ཀྱི་མི་འདྲ་བ་གསུམ་སླེབས་བསྡད་ཀྱི་འདུག་ད་འདི་དང་པོ་འདི་ཨ་ནི་འདི་ཆགས་ཀྱི་འདུག་ཀ་རའི་ནད་ཟེར། ད་དང་པོ་ད་ཅི་གོང་ལ་གུས་པས་ཞུས་པ་ནང་བཞིན་ད་ང་ཚོ་ཀ་རའི་ནད་ཟེར་ཡ་དེ་རྦད་དེ་ནོར་བ་རེད་རོ། ད་མ་ཤེས་རྨོངས་པའི་དབང་གིས་ཡིན་པ་ཡིན་ན་ནི་ད་དེ་གནས་ཚུལ་ཐ་དད་རེད། ད་དེ་ཤེས་བཞིན་དུ་བྲིས་པ་ཡིན་ན་ཞེ་དྲག་གི་ནོར་འཁྲུལ་རེད། དེ་ཚོ་རེད་བ། ང་རང་ཚོ་གི་སྒྲ་གིས་ང་ཚོའི་རིག་གཞུང་བསྣུབས་མ་ཐུབ་མང་པོ་ཅིག་ང་རང་ཚོ་གི་རང་བཞིན་གྱིས་བསྣུབས་ཡོང་གི་འདུག་བ། དེ་ཚོ་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས། ལྷག་པར་དུ་ད་ང་ཚོ་ཚོགས་པ་འདི་ལྟ་བུའི་ནང་ལ་འདི་འདྲའི་གི་ཅིག་ཐ་སྙད་ཀྱི་དེ་ཚོ། ང་རང་ཚོ་ནམ་རྒྱུན་དྲི་བ་བསྐུལ་མཁན་ཚོ་གིས་དེ་བྲིས་སྟངས་དེ་མ་ཤེས་པ་ཡིན་ནའི་ང་རང་ཚོ་དེ་ཕྱག་ལས་གནང་མཁན་ཚོས་དེ་ལ་རྒྱུས་མངའ་གནང་ནས་ཐུགས་སྣང་གནང་ནས་བཅོས་དགོས་ཡ་དེ་གལ་ཆེན་པོ་རེད། ཕ་གི་ལ་དོན་ལ་ཁོ་བབས་སོང་ན་ཕ་གི་གི་དྲི་བ་དྲི་མཁན་གྱི་ཐ་སྙད་ཇི་མ་ཇི་བཞིན་བྲིས་དགོས་ཀྱི་འདུག་མི་འདུག་ང་ཚོ་གཟིགས་དགོས་ཀྱི་ཡོད་རེད། རེད་པ། འོ་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ཀ་རའི་ན་ཚ་གི་ཐོག་མའི་མིའི་ལུས་ལ་འབྱུང་ཁུངས་གང་ཡིན་ནམ་ཟེར་ཡ་དེ། ད་དེ་བད་ཀན་ཟེར་ཡ་དེ། བད་ཀན། བད་ཀན། རླུང་མཁྲིས་བད་ཀན་ཟེར། འབྱུང་ཁུངས་དེ་བད་ཀན་རེད། རེད་བ། ས་ཆུའི་ནུས་པ་ལས་ཨ་ནི་ས་སྨན་སྤྱི་ལྡན་བཏུལ་སྦྱང་སྣུམ་ལ་སྐམ། ཆུ་སྨན་གླ་བསིལ་སྤྱི་བཏུལ། ད་འདི་ཚིག་དེ་ཆ་ཚང་འགྲོ་མི་འདུག་འོ་འདི་འདྲའི་ཞིག་ཡོད། ཐ་སྙད་ད་འགྲོ་སྟངས་ཤིག་འདི་ཕར་ཚུར་གདོང་ཡིན་དུས་ད་ནི་ཨ་ནི་ལྕི་བ་དེ་མར་ང་ཚོ་འདུས་པོ་བཏང་ཡ་ཡོད་རེད། ལྕི་བ་11། བསིལ་བ་15། འདི་འདྲས་སླེབས་ནས་ཁོ་རང་བཞིན་གྱིས་ཨ་ནི་རོ་དྲུག་གྲུབ་སྟངས་སྦྱོར་བ་འོ་འདི་འདྲས་གྲུབ་ཡོང་གི་རེད། འདི་འདྲས་སོང་ཙང་འདི་མིའི་ལུས་ལ་ཐོག་མ་རང་ནས་ཡོད་རེད། འདི་དེའི་སྐབས་ལ་འདི་ན་ཚ་མ་རེད། འདི་ཨ་ནི་ང་ཚོ་ལུས་སྲུང་སྐྱོབ་བྱེད་མཁན་གྱི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། འོ་འདི་ཅིག་ཆགས་བསྡད་ཡོད་རེད། ད་འདི་བར་དུ་ཡོང་སྟངས་འདི་ག་འདྲས་བྱུང་བ་རེད་ཟེར་ན། ཨ་ནི་ང་རང་ཚོ་གི་ཟ་སྟངས་ཡང་མིན་ན་ཁ་ཚ་པོ་དང་སྐྱུར་མོ་ཟ་ཡག་མང་དྲགས་པ། ཡང་མིན་ན་གྲང་མོའི་རིགས་ས་ཆུའི་ནུས་པ་ཟ་ཡག་མང་དྲགས་པ། འོ་འདི་གཉིས་ལ་བརྟེན་ནས་ཨ་ནི་ཡོང་གི་ཡོད་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་བ། དེ་ནས་ནད་འདི་ཟས་བཅུད་གང་དང་གང་བསྟེན་ནས་དྲག་ཐབས་ཡོད་དམ། ད་ནད་འདི་ཟས་བཅུད་འདི་བསྟེན་ནས་དྲག་ཐབས་ཡོད་རེད་ཟེར་ཡ་ཅིག་ཡོད་མ་རེད། ཁྱེད་རང་ནད་འདི་ཟས་བཅུད་འདི་བསྟེན་ནས་ཁྱེད་རང་ནད་འདི་དྲག་གི་རེད་ཟེར་ཡ་ཅིག་ཉིན་རེ་བས་ཅིག་ད་ལྟ་བར་དུ་གོ་མ་སོང་། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་མཇལ་མ་སོང་། ནད་འདི་ལ་ཟས་བཅུད་འཛེམ་བྱ་འདི་དང་འདི་འཛེམ་བྱ་བྱས་པ་ཡིན་ན་ཨ་ནི་དྲག་ཐབས་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་སྡོད་ས་འདི་འགྲོ་འདུག་ཕྱི་ལུགས་ཀྱི་ནུབ་ལུགས་ཀྱི་བཤད་སྲོལ་འདི་འགྲོ་བསྡད་ཀྱི་འདུག་འདི་ནོར་གྱི་ཡོད་རེད། འདི་ང་རང་ཚོ་གི་འདིར་གཅིག་པ་རེད། ནད་ཀྱི་རྩ་བ་འདི་ཤིང་དུག་ཤིང་སྦྱོར་བ། དུག་ཤིང་འདི་གིས་ང་ཚོ་གི་ཁང་པའི་ཉེ་འཁོར་ལ་དུག་གི་ཤིང་འདི་ཡོད་དུས་ཙ་ནས་དུག་འདི་གིས་ང་ཚོར་གནོད་ཞེ་པོ་སྐྱེལ་གྱི་ཡོད་རེད་པ། ཁོ་ཚོ་གིས་ཡལ་ག་བཅད་ནས་ཡང་མིན་ན་འདི་ལ་བྱ་གཡག་ཅིག་སྤུངས། བྱ་གཡག་ཅིག་སྤུངས་ན་དུག་འདི་དྲི་མ་ཚུར་ཁ་གི་མ་རེད། ཡང་མིན་ན་སྒེའུ་ཁུང་འདི་བརྒྱབ་ཟེར་བ་རེད། ད་ཁོ་ཚོས་ལ་ཐབས་ལམ་འདི་རེད། ང་ཚོ་གི་སྨན་གཞུང་གི་རྩ་བ་འདི་བཀོག་ཟེར་བ་རེད། རྩ་བ་འདི་བཀོག་ཡ་ལ་དུས་ཚོད་འགོར་གི་རེད། དཀའ་ལས་རྒྱག་དགོས་རེད་པ། བྱ་གཡག་སྤུངས་ཡ་དང་ཡལ་ག་དང་ལོ་མ་བཀོག་ཡ་དཀའ་ལས་ཡོད་མ་རེད་པ། འོ་འདི་གི་ལྟ་གྲུབ་དང་འགྲོ་གི་རེད། སོང་ཙང་ལྟ་གྲུབ་གཉིས་རྦད་དེ་ལྡོག་ཕྱོགས་རེད། དེ་སོང་ཙང་ཁོ་ཚོས་ག་ལབ་པ་རེད། ཁྱེད་རང་ཟས་འདི་ཟ་དྲག་གི་རེད་ཟེར་ཞུ་བ་འདི་ཤེས་ཀྱི་མེད་པའི་རྟགས་རེད། ན་ཚ་འདི་ག་རེ་བྱས་ནས་བྱུང་ཡོད་མེད་འདི་དང་པོ་རྩད་གཅོད་དགོས་རེད། ན་ཚ་འདི་ཁྱེད་རང་གི་ཟ་ཡག་འདི་དང་འདི་བྱས་པ་མང་དྲགས་པ་ལ་བརྟེན་ནས་བྱུང་ཡོད་དུས་ཙ་ནས་ཟ་ཡག་འདི་དང་འདི་རྐྱེན་བྱས་ཡོད་དུས་ནས་དེ་འདྲ་བའི་རྐྱེན་འདི་བཀག་དགོས་རེད། རྐྱེན་འདི་བཀག་སོང་ན་ཁྱེད་རང་ན་ཚ་འདི་རང་བཞིན་གྱིས་དྲག་འགྲོ་གི་རེད། འོ་འདི་གཅིག་ཐུགས་ལ་བཞག་དགོས་ཡོད་རེད་རོ། དེ་ནས་གསུམ་པ་འདི་ན་ཚ་དེ་བཞིན་ཡང་ན་བོད་ཀྱི་གསོ་རིག་སྨན་དང་ཕྱི་ལུགས་སྨན་ལུགས་གཉིས་གཟུགས་པོར་ཕན་གནོད་གང་གིས་ཆེ་བ་ཡོད་དམ། ད་གསོ་རིག་གི་སྨན་དང་བོད་སྨན་ཐུན་མོང་མ་ཡིན་པའི་གསོ་རིག་གི་སྨན་དང་ཨ་ནི་དེང་དུས་ཀྱི་ནུབ་ལུགས་ཀྱི་སྨན་དེ་ཕན་གནོད་ག་རེ་ཆེ་བ་ཡོད་དམ། ད་ངས་ཞེན་ཁོག་གི་སྐད་ཆ་བཤད་ཀྱི་མེད། དངོས་ཡོད་ཀྱི་གནས་ཚུལ་རེད་པ། ཨིན་ཇིའི་སྐད་དུ་མ་སོང་ན་ཕེག་ཟེར་གྱི་འདུག་དེ་རང་སྒང་ནས་བཤད་ཀྱི་ཡོད། ད་དེང་སང་གི་དུས་ཚོད་སློབ་སྦྱོང་ཡོད་མཁན་མི་མང་པོ་ཞེ་པོ་ཅིག་ དེང་དུས་ཀྱི་བོད་སྨན་ཙམ་མ་རེད། ད་ཡང་སྲོལ་རྒྱུན་གྱི་སྨན་ལ་ཡིད་ཆེས་བྱེད་འདུག་གོ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་གར་ནང་ལོགས་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་སྲོལ་རྒྱུན་གྱི་སྨན་གྱི་ད་ཚོགས་པ་ཆེན་པོ་ཞེ་པོ་ཅིག་ད་རེས་ཉེ་ཆར་སྒོ་ཕྱེ་སོང་། འདི་ག་རེ་བྱས་ནས་བཙུགས་ཀྱི་ཡོད་རེད། ཀོ་བིད་19འི་སྐབས་ལ་སྲོལ་རྒྱུན་གྱི་སྨན་ལྷག་པར་དུ་ང་ཚོ་བོད་ནང་ལ་ཆ་བཞག་ན་བོད་སྨན་དང་ནི་རྒྱ་མིའི་སྨན། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཨ་ཡུར་ཝེ་དིག་དང་བོད་སྨན་དེ་འདྲ་གི་ཞེ་པོ་ཅིག་ནུས་པ་ཐོན་ཡོད་རེད། ད་འདི་ཁོང་ཚོས་ཚོར་གྱི་ཡོད་རེད། ཚོར་གྱི་ཡོད་པ་སོང་ཙང་ད་འདི་དངོས་གནས་ཀྱི་མ་འོངས་པ་ལ་མིའི་བདེ་ཐང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་ནས་ཕྱི་ལུགས་ཀྱི་སྨན་གྱི་རབས་སུ་མ་བསྡུ་བ་འདི་བོད་སྨན་གྱི་དང་དེང་དུས་ཀྱི་སྨན་གྱི་བསྡུ་ས་རེད་བསམ་ནས། དེ་འདྲ་སོང་ཙང་དེ་ཚོའི་རིགས་ལ་བོད་སྨན་ཁོ་རང་བསྟེན་པ་ཡོད་རེད། ད་ང་རང་ཚོ་བོད་སྨན་ཟ་མཁན་ཡིན་དུས་བོད་སྨན་ཁོ་རང་བསྟེན་པ་ཡོད་རེད། རེད་བ། དེ་འདྲ་སོང་བོད་སྨན་ཕན་ཐོགས་ཆེ་ཡོད་རེད། ཡིན་ནའི་སྐབས་སྐབས་ལ་རྒྱ་སྨན་གྱི་དགོས་མཁོ་ཡང་དཔེར་ན་གཤག་བཅོས་ཀྱི་ལས་བྱེད་ཡ་དང་བརྡབ་སྐྱོན་བྱུང་བ་དང་དེ་ཚོའི་རིགས་ལ་ང་ཚོ་བོད་སྨན་གྱིས་གང་དགོས་འཇོན་གྱི་མ་རེད། རྒྱ་སྨན་རང་ཡག་པར་གཤག་བཅོས་བྱེད་ཡ་དང་དེ་རིགས་རེད་བ། ད་ནང་ལོགས་ཀྱི་ཁོག་ནད་ཀྱི་རིགས་ལ་བོད་སྨན་ལྡབ་ཁོ་རང་ཡག་ཡོད་རེད། འོ་འདི་གཅིག་ཞུ་འདོད་བྱུང་ཟེར་བ། དེ་ནས་ན་ཚ་དེ་བཞིན་མི་རྒན་གཞོན་མ་གཏོགས་མི་རྒན་པ་མ་གཏོགས་ན་ཚ་དེ་མི་རྒན་དང་གཞོན་ཟེར་ཡོད་མ་རེད། ད་དངོས་གནས་ཀྱི་དུས་བཟང་ངན་སྐབས་ལ་ཡིན་ན་ན་ཚ་དེ་ཕལ་ཆེར་སྤུ་གུ་ཆུང་ཆུང་ལ་དཔེ་མི་སྲིད་པའི་དཀོན་པོ་རེད། དུང་ཕྱུར་གྱི་ནང་ལ་གཅིག་གཉིས་ཡོད་སྲིད། ད་དེང་སང་སྤུ་གུ་ཆུང་ཆུང་ལ་མང་པོ་སླེབས་ཀྱི་འདུག་ག་རེ་བྱས་ཡོང་གི་རེད། ད་ཅི་གོང་ལ་གུས་པས་དངོས་གཞིའི་སྐབས་ལ་ཞུས་པ་ནང་བཞིན་ད་ཅིག་ཁ་ལག་འདྲ་མི་འདྲ་ཟ་ཡ་མང་དྲགས་པའི་དབང་གིས་ཡོང་གི་ཡོད་རེད། སོ་སོ་ཞིམ་པ་དང་སོ་སོ་ཅིག་འདོད་པ་ཡོད་པ་དེ་མ་གཏོགས་སོ་སོའི་གཟུགས་པོའི་བདེ་ཐང་ལ་བསམ་བློ་ཁྱོན་ནས་མ་བཏང་ཁ་ལག་ཟ་ཡ་མང་དྲགས་པའི་དབང་གིས་དེང་སང་སྤུ་གུ་ནང་ལ་མང་པོ་ཡོང་གི་འདུག་ད་ག་ནང་བཞིན་ད་ཨ་མ་གི་སྤུ་གུ་མངལ་ལ་ཡོད་པའི་སྐབས་ལ་དེ་ཁྲག་དང་ཁྲག་བརྒྱུད་ནས་རེད་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ངས་འདི་ལ་དགག་པ་རྒྱག་གི་ཡོད། དེ་འདྲ་ཡིན་པ་ཡིན་ན་ཡག་ག་འདི་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ལབ་ཡོད། མི་སྤྱོད་པ་བཟང་ང་ཅིག་དང་མི་ཚང་ཡག་ག་ཅིག་ཟེར་ནས་ད་སློབ་སྦྱོང་ཡོད་མཁན་ཅིག་སྤུ་གུ་ཅིག་ཡིན་པ་ཡིན་ན་དེའི་མི་རྒྱུད་འདི་ལ་མི་དེ་ལ་ཚང་མ་སློབ་སྦྱོང་ཡག་པོ་ཅིག་དང་བཟང་ང་ཅིག་དགོས་ཀྱི་ཡོད་རེད། འདི་སླེབས་ཀྱི་མི་འདུག་ཡང་སྡུག་ག་དེ་ཡོང་འདུག་ན་ཚ་དེ་ཡོང་འདུག་འོ་འདི་སོང་ཙང་ན་ཚ་འདི་གཙོ་བོ་ཨ་མ་གི་སྤུ་གུ་མངལ་ལ་ཡོད་པའི་སྐབས་ལ་ཨ་མ་གི་འཕྲོད་བསྟེན་བསྟེན་སྟངས་མ་ཤེས། དཔེར་ན་ཨ་མ་མངར་མོ་དང་རྗེན་པ་ཟ་ཡ་དགའ་པོ་ཡོད་མཁན་ཡིན་པ་ཡིན་ན་དེའི་སྤུ་གུ་འདི་མ་འོངས་པ་ལ་ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ་ཡོང་ཡ་དང་ཡ་མ་གི་ན་ཚ་ཡོང་ཡ་ཉེན་ཁ་ཆེ་ཡོད་རེད། ཉེན་ཁ་ཆེ་ཡོད་རེད། ཡོང་མེད་ཁྱབ་ཟེར་གི་རེད། ཁྱབ་ཀྱི་མ་རེད། འོ་འདི་གཅིག་ཞུ་འདོད་བྱུང་། འོ་ལགས་སོ། ཨ་ནི་ལྷ་རྗེ་ལགས་བཀའ་དྲིན་ཆེ་ཞུ་བ་དང་དྲི་བ་གཉིས་པ་སྙན་སྒྲོན་ཞུ་བ་ཞིག་རེད། གསོ་རིག་སྨན་པ་ལྷ་རྗེ་ཏཱ་ར་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཁ་ཟས་ཀྱི་དྭངས་མ་ལུས་ཟུངས་སུ་མ་གྱུར་ནས་དྲི་ཆུ་དང་ལྷན་དུ་ཕྱིར་འབབ་པའི་གཅིན་སྙི་ཁྲག་ནད་འདྲེས་མའི་ནད་གཞི་ལ། ལུས་ལ་ཕན་ཞིང་ནད་འཇོམས་པའམ་ལུས་གསོ་བའི་ནུས་པ་སྨན་རྒྱ་སྨན་དང་བོད་སྨན་ག་རེ་བཏང་ནས་ཕན་པ་ཡོད་དམ། དྲི་བ་བཏང་ནས་བུ་མོ་བོད་ལྗོངས་མེ་ཏོག་རེད་ཤག་བཀའ་དྲིན་ཆེ་ཞུ་ཡོད། འོ་ད་དྲི་བ་གཉིས་པ་དེ། ཁ་ཟས་ཀྱི་དྭངས་མ་ལུས་ཟུངས་སུ་མ་གྱུར་ནས་དྲི་ཆུ་དང་ལྷན་དུ་ཕྱིར་བབས་པའི་གཅིན་སྙི་ཁྲག་ནད་འདྲེས་པའི་ནད་གཞི། གཅིན་སྙི་ཁྲག་ནད་འདྲེས་པའི་ནད་གཞི་ཟེར་ཡ་འདི། ད་འདི་ག་འདྲའི་གསུང་གི་འདུག་བ། ནད་གཞི་ལ་ལུས་ལ་ཕན་ཞིང་ནད་འཇོམས་པའམ་ལུས་གསོ་བའི་ནུས་པ། རྒྱ་སྨན་བོད་སྨན་སྨན་ག་རེ་བཏང་ན་ཕན་པ་ཡོད་དམ། ད་སྤྱིར་བཏང་གི་ད་ལྟ་ང་སྒང་འདི་ནས་མ་ཚིག་དེ་ཚོ་ད་ཅིག་དངོས་གནས་གསོ་བ་རིག་པའི་གཞུང་ལུགས་དང་མཐུན་པའི་ཅིག་དཔེ་ཡག་པོ་བྲིས་གནང་ཤག་ད་བ་འདི་ལ་ད་ལྟ་འདི་གཅིན་སྙི་རྣག་ཁྲག་འདྲེས་པའི་ཟེར་གི་འདུག་ད་གཅིན་སྙི་རྣག་ཁྲག་འདྲེས་པ་ཟེར་འདི་ངས་གོ་བ་ལེན་ཐུབ་མི་འདུག་ད་འདི་གཅིན་པ་རྣམས་དུ་ཐོན་གི་འདུག་ཟེར་གི་ཡོད་རེད། རྣག་དང་ཁྲག་ཐོན་གི་འདུག་ཟེར་གི་ཡོད་རེད་པས། ཡང་ལུས་ལ་འདི་འདྲའི་ཞིག་ནི་ཅིག་རྣག་དང་ཁྲག་འདི་འདྲའི་ཐོན་གི་འདུག་ཟེར་གི་ཡོད་རེད་པས། ད་གཅིན་སྙི་ཐོར་པ་ཟེར་གི་རེད། ཐོར་པ་10། ཐོར་པ་18། འོ་འདི་ཐོན་གི་འདུག་ཟེར་གི་ཡོད་རེད། ད་འདི་ཏོག་ཙམ་ཅིག་གསལ་པོ་མེད་པ་ཅིག་རེད་ཤག་ད་གང་ལྟར་ཡང་ད་ལྟ་གོང་འདི་ལ་འཕྲོས་པ་ནང་བཞིན་ཟ་ཁུ་གཅིན་སྙི་ན་ཚ་དེ་ཚོའི་རིགས་ལ་དང་པོར་ད་ཅིག་ཏོག་ཙམ་བལྟས་པ་ཡིན་ན་ན་ཚ་འདི་ག་རོ་རྙིང་པ་ཡིན་པའི་རྟགས་དེ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཡིན་དུས་ཙ་ནས་ད་གཅིན་པ་མཉམ་དུ་རྣག་དང་ཁྲག་དེ་འདྲའི་ཟ་གི་ཡོད་པ་ཡིན་ན་ནི་ད་ངེས་པར་དུ་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་འདུག་ར། བརྟག་དཔྱད་ཡག་པོ་མ་བྱས་པ་ཡིན་ན་དེ་ཡག་རྟགས་གང་མི་འདུག་གལ་སྲིད་གཅིན་སྙི་གཅིན་པ་མཉམ་དུ་དེ་འདྲའི་དཀའ་ངལ་མེད་པ་བྱས་ལུས་ཁོ་རང་ལ་ཨ་ནི་ཅིག་ཆུ་ལྒང་ཐོན་དགོས། ཆུ་ལྒང་ཆུ་བུར་ཟེར་གི་རེད་པ། ང་ཚོ་ཡིན་ན་ཆུ་བུར་ཐོན། འོ་དེ་ཨ་ནི་ཅིག་རྣག་ཐོན་ཡག་དང་ཁྲག་ཐོན་ཡག་དེ་འདྲའི་ཡོང་གི་རེད། ཆུ་བུར་དེ་རྡོལ་སོང་ན་རྨ་ཆགས་ནས། དེ་ཡིན་པ་ཡིན་ན་གཅིན་སྙི་ཐོར་པ་18ཟེར་ཡ་དེ་དང་འབྲེལ་བ་ཡོད་རེད། ད་འདི་ལ་ཡང་རིགས་གཉིས་ཡོད་རེད། ནམ་རྒྱུན་དུ་གཅིན་སྙི་མེད་མཁན་ཚོ་ལ་ཐོན་གྱི་རེད། སྐབས་རེ་གཅིན་སྙི་ཡོད་མཁན་ལ་ཐོན་གྱི་རེད། ད་གཅིན་སྙི་ཡོད་མཁན་དེ་ཡིན་པ་ན་གཅིན་སྙི་དེ་ལོ་ག་ཚོད་ཕྱིན་འདུག་ཨ་ནི་གཅིན་སྙི་དེ་ཚད་མཐོ་ལོས་འདུག་ཨ་ནི་གཅིན་སྙི་ཁོ་རང་ལ་བརྟག་དཔྱད་ཕྱི་ལུགས་ཀྱི་རིམ་པ་མང་པོ་ཅིག་བྱས་ཡོད་རེད། འདི་ཆ་ཚང་ཅིག་བྱེད་དགོས་རེད། ལྷག་པར་དུ་མཁལ་མ་གི་བྱེད་ལས་ག་ཚོད་བལྟ་དགོས་རེད། ཨ་ནི་ཟུངས་ཁྲག་གི་ནང་ལོགས་ལ་ཨ་ནི་HbA1c་རེད་ལབ་ཀྱི་འདུག་འོ་འདིའི་ནང་ལོགས་གཅིན་སྙི་གི་ཚད་དེ་ག་ཚོད་སླེབས་ཀྱི་འདུག་འདི་ལྔ་དང་བཞི་གི་ལྔ་དང་དྲུག་གི་བར་རུ་ཅིག་རེད། འདི་དེ་ནས་ཡང་ག་ཚོད་སླེབས་ཀྱི་འདུག་འདི་བལྟ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ཚོ་ཡག་པོ་ཅིག་བལྟ་ནས་ཨ་ནི་ཁོའི་མཐོ་ཚད་འདི་དང་གཟུགས་པོ་ལ་ཡོང་ཡག་གི་ནད་རྟགས་གཉིས་མཐུན་སྦྱོར་འདུག་མི་འདུག་བལྟ་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། འོ་དགོངས་དག་ད་ནད་པ་དེ་འདྲ་ག་པར་སླེབས་བསྡད་ཀྱི་འདུག་ཨ་ནི་འདི་བལྟ་ནས་ཨ་ནི་གལ་སྲིད་འདི་མཐོ་པོ་ཞེ་པོ་ཡོད་པ་དང་ད་ལྟ་མཐོ་བ་དེ་ཚོ་ཨ་ནི་ཟ་ཁུ་གཅིན་སྙི་དང་འབྲེལ་བ་ཡོད་པ་ཡིན་ན་དེ་ཚོའི་རིགས་ལ་བོད་སྨན་ཡག་ག་ཡོད་རེད། བོད་སྨན་རང་ཡག་ག་ཡོད་རེད། དེ་འདྲའི་ནད་པ་གསུམ་ཙམ་ཞིག་ངས་སྨན་བཅོས་བྱེད་མྱོང་ཡོད་རེད་བ། བྱས་ནས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། འོ་དེ་གཅིག་ཞུ་འདོད་ཡིན། འདི་བོད་སྨན་རྒྱ་སྨན་དེ་བཏང་དགོས་རེད། ད་ལྟ་ནམ་རྒྱུན་དུ་རྒྱ་སྨན་སྨན་བཏང་གི་ཡོད་པ་ཡིན་ན་ཟ་ཁུ་གཅིན་སྙི་སྨན་བཏང་གི་ཡོད་པ་ན་འདི་དང་མཉམ་དུ་ལྷན་དུ་ཨ་ནི་བོད་སྨན་བཏང་དགོས་རེད། ད་ཅིའི་གོང་ལ་ངས་ཟ་ཁུ་པགས་པ་དང་ཤ་བར་དུ་ཐོན་གྱི་རེད། ཤོབ་ནས་ཨ་ནི་འབུར་ཏོག་ཐོན་གྱི་རེད་ཟེར་ཞུས་སོང་ཨ། འདི་ད་ལྟ་འདི་རྣག་ཁྲག་ཟེར་ཡ་འདི་ད་ཕལ་ཆེར་འབྲེལ་བ་འདུག་བསམ་གྱི་འདུག་འོ་ལགས་སོ། ཞུས་ཟིན་པ་ཡིན། ཨོ་ལགས་སོ་ལགས། བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་དྲི་བ་གསུམ་པ་སྙན་སྒྲོན་ཞུ་ཆོག་པ། བོད་དོན་གླེང་སྟེགས་ཁང་སྐབས་12པའི་སྐུ་མགྲོན་ལྔ་པ། འཆི་མེད་བདེ་སྟེར་བོད་ཀྱི་གསོ་བ་རིག་པའི་ལྷ་རྗེ་ཏཱ་ར་མཆོག་འདིར་སྐུ་མགྲོན་དུ་ཕེབས་པར་དགའ་བསུའི་འཚམས་འདྲི་ཞུ། དུས་རྒྱུན་མི་ཡི་སྤྱོད་ལམ་དང་ཟ་མ་ཟ་བའི་དུས་ཚོད། ད་དུང་རྟག་ཏུ་ཁ་ཟས་ཀྱི་ཁྱད་པར་སོགས་ལུས་ཁམས་ལ་ཕན་ཞིང་ནད་གཞི་སྔོན་འགོག་ལའང་ཕན་པའི་སྟབས་བདེའི་རིན་ཆེན་རིལ་བུ་དང་མཚུངས་པའི་ཐབས་ལམ་ཞིག་གསུང་རོགས་ཞུ། རིན་ཆེན་རིལ་བུ་དང་མཚུངས་པའི་ཐབས་ལམ་ཞིག་གསུང་རོགས་ཞུ། ཨ་ནི་དྲི་བ་དང་ནི་རྒྱུན་ལས་དུས་རབས་གསར་བ་ལགས་ལ། ལགས་སོ། བཀའ་དྲིན་ཆེ། ཨོ་ད་དྲི་བ་གསུམ་པ་དེ་ད་ལྟ་རྒྱུན་ལས་དུས་རབས་གསར་བ་ལགས་ཀྱིས་ད་དྲི་བ་དངོས་གནས་རིན་ཆེན་རིལ་བུ་ཞིག་དགོས་གསུངས་འདུག་ད་དངུལ་མ་སྤྲད་པར་རིན་ཆེན་རིལ་བུ་རག་གི་ཡོད་ཀྱི་མ་རེད་ད་ཞུ་ཡ་ཡིན། དུས་རབས་གསར་བ་ལགས། ད་འདི་རེད་ཤག་དུས་རྒྱུན་མིའི་སྤྱོད་ལམ་དང་ཟས་ཟ་བའི་དུས་ཚོད། ད་དུང་རྟག་ཏུ་ཁ་ཟས་ཀྱི་ཁྱད་པར་སོགས་ལུས་ཁམས་ལ་ཕན་ཞིང་ནད་གཞི་སྔོན་འགོག་ལའང་ཕན་པའི་སྟབས་བདེའི་རིན་ཆེན་རིལ་བུ། ད་འདི་དྲི་བ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ད་དྲི་བ་འདི་གི་བྱ་གཞག་དེ་ཕར་རྒྱུན་བསྲིངས་ཡིན་པ་ཡིན་ན་ད་ཕལ་ཆེར་ལུས་ལ་ཨ་ནི་ཅིག་ཁོག་ནད་ཟེར་ཡ་དེ་ཚོ་ཕལ་ཆེར་ཡོང་གི་མ་རེད་ཞུས་པ་ཡིན་ནའི་ད་འགྲིག་པ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གིས་འདི་ང་ཚོ་དང་ལེན་བྱེད་ཐུབ་ཀྱི་ཡོད་མ་རེད་པ། དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད། ད་དུས་རྒྱུན་དུ་ཁ་ལག་ཡ་ཟ་ཡ་དེ་ཞོགས་པའི་གི་དུས་ཚོད་དེ་ཁ་ལག་ད་ཅིང་གོང་ལ་ཞུས་སོང་ངས། ང་ཚོ་མི་གཅིག་གིས་ཟླ་བ་གཅིག་ལ་ཁ་ལག་ཐེངས་ད་གཙོ་བོའི་ཁ་ལག་ཐེངས་90ཟ་གི་ཡོད་རེད། གསུམ་གསུམ་90རེད་པ། 90དེ་ཕར་དུམ་བུ་80ཅིག་ལྟོ་བའི་ཆ་གཉིས་ཟས། ཆ་གཅིག་སྐོམ། ཆ་བཞི་པ་རླུང་གི་གནས་དང་། ཞོགས་ཀས་ཆུ་ཚོད་7པར་ཟ་ན་7པ་ཏག་ཏག་ཉིན་གུང་ཆུ་ཚོད་12ཟ་ན་12ཏག་ཏག་དགོང་དག་ཆུ་ཚོད་6པ་ཟ་ན་6པ་ཏག་ཏག་འདི་ཏག་ཏག་ཟ་ཡ་དེ། ཨ་ནི་ཁ་ལག་ཟས་པ་དང་ལམ་སང་ཉལ་བསྡད་ཡ་མ་ཡིན་པ། ཁ་ལག་དེ་ཡང་ཨ་ནི་རོ་དྲུག་གི་ནུས་པ་ཆ་ཚང་ངང་ཅིག་དགོས་ཡ་ཡོད་པ། དེའི་ནང་ནས་ཨ་ནི་ག་དུས་ཨ་ནི་འདི་ལ་མངར་མོ་ཡོད་པ་མ་ཡིན་པ། ག་དུས་ཨ་ནི་སྐྱུར་མོ་ཡོད་པ་མ་ཡིན་པ། ག་དུས་ཨ་ནི་གྲང་ཚལ་ཡོད་པ་མ་ཡིན་པ། བདུན་ཕྲག་གཅིག་ལ་གྲང་ཚལ་ཐེངས་མ་གསུམ། བདུན་ཕྲག་གཅིག་ལ་སྐྱུར་མོ་ཐེངས་མ་གཉིས། དེའི་ནང་ལོགས་ལ་སྐབས་རེ་སྐབས་རེ་མངར་མོ་ཡོད་པ། འོ་དེ་འདྲ་ཞིག་བྱུང་པ་ཡིན་ན་ཨ་ནི་འབྱུང་བ་ལྔ། རོ་དྲུག་ཡོན་ཏན་17། ནུས་པ་བརྒྱད་ཟེར། དེ་ཚོ་ཆ་ཚང་འདི་ནང་སླེབས་ཡོང་། འདི་སླེབས་དུས་ད་ནི་གཟུགས་པོའི་ནང་ལོགས་ལ་རོ་ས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 ོ་གི་ཕར་ཚུར་གཅིག་གིས་གཅིག་ལ་ཕར་དོན་ལྔ་སྣོད་དྲུག་སོ་སོའི་ཚ་གྲང་དེ་འཕེལ་ཡོང་དུས་ད་ནི་རོ་གཅིག་གིས་མར་མནན་འགྲོ་གི་རེད། རོ། དཔེར་ན་རོ་སྐྱུར་བ་དང་ཚ་བ་མང་པོ་ཟས་ཡོང་དུས་ཁྲག་དང་མཆིན་པའི་ནང་ལ་དྲོད་དེ་ཤུགས་ཆེན་པོ་འཕེལ་གྱི་འདུག་ན་ཨ་ནི་རོ་མངར་བ་དང་བསིལ་བ་དེ་ཚོས་མར་ཁོ་པང་ཕབ་འགྲོ། ཕབ་སོང་ན་ཁོ་ལ་ན་ཚ་མེད་པ་ཆགས་ཡོང་། ཡང་གྲང་མོ་ཟ་ཡ་མང་དྲགས་སོང་ན་ཡང་རོ་སྐྱུར་བ་དང་ཚ་བ་དེ་ཚོ་ཟས་སོང་ན་ཁོ་གིས་མར་ཁོ་ཡང་གསོད་འགྲོ་གི་རེད། འོ་དེ་འདྲས་བྱེད་དགོས་ད། དེ་འདྲས་ཀྱི་ཐབས་ལམ་དེ་ང་ཚོ་ཅིག་རྒྱུན་དུ་དཔེ་དེ་100%ནས་100བྱེད་ཐུབ་མ་རེད། 80%ཅིག་བྱེད་ད། ན་ཚ་སྡུག་ཅག་དེ་ཚོའི་རིགས་ད་སོ་སོ་སྐྱེ་བོ་ངོས་ནས་རྣམ་སྨིན་སྡུག་ཅག་དེ་འདྲ་འཁོར་ན་མ་གཏོགས་གཞན་ཚེ་འདི་གི་ནད་བརྒྱ་རྩ་གཅིག་གསུངས་པ་རེད་བ། འོ་ཚེ་འདི་གི་ནད་བརྒྱ་རྩ་གཅིག་དེ་ཕལ་ཆེར་ཕལ་ཆེར་ཡོང་གི་མ་རེད་བཤད་ཐུབ་ཀྱི་རེད། དེ་གཅིག་ཡོད་རེད། ཨ་ནི་ཟས་ཟ་བའི་དུས་ཚོད་དེ་ཞུས་ཚར་བྱས། ཨ་ནི་ཁ་ལག་ཟ་བའི་སྐབས་ལ་ཟས་ནི་དགོང་དག་འཆར་ཅན་ཅིག་ད་ཞོགས་པ་དང་ཉི་མའི་གུང་ལུས་རྩལ་མ་བྱུང་བ་ཡིན་ནའི། མི་གང་ཅིག་རུང་དང་ང་གོམ་པ་ཞེ་པོ་རྒྱག་གི་ལུས་རྩལ་རྩེ་གི་ཟེར། གོམ་པ་དེ་དེ་ཙམ་གྱི་ལུས་རྩལ་ལ་ཕན་གྱི་མ་རེད། ད་ལུས་རྩལ་མ་རེད་ཟེར་ན་ནི་རེད་པས་ཟེར་ན་ནི་རེད། ཡིན་ནའི་ལུས་རྩལ་གཞན་ལ་ལྟོས་པས་ འདི་གང་ཞེ་པོ་ཞེ་པོ་ཡོང་གི་མ་རེད། ད་འདི་ལས་ཁྱེད་རང་དགོང་དག་ཉལ་ཁ་ལ་ཁ་ལ་འཆར་ཅན་གྱི་རྐྱང་ཕྱག་15 20 15 20 འཆར་ཅན་བརྩེ་དང་། ལོ་གཅིག་གཞུག་ལ་ཁྱེད་རང་གཟུགས་པོ་དཔེ་དེ་མི་འདྲ་ཆགས་རེད། འོ་འདིར་ང་རང་ཚོ་མཁས་པ་གོང་མ་ཚོ་གི་ང་རང་ཚོ་གི་ཅིག་ཆོས་སྡེ་ཁག་ལ་ཕྱག་འཚལ་ཡག་གི་ཐབས་ལམ་འདི་ད་ག་ཆོས་ཕྱོགས་གཅིག་པུ་མ་རེད། འདི་དེའི་སྐབས་ཀྱི་མི་ཚོ་ཅིག་ད་ཅིག་འདི་ཤུགས་ཆེན་པོ་ཡོད་རེད་པ། རྨོངས་དད། ཨ་ནི་རབ་བྱུང་གི་སྡེ་ལ་ལུས་རྩལ་རྩེ་ཟེར་ན་ད་བསྟན་པ་ནུབ་སོང་ཟེར་གི་རེད་པ། འོ་འདི་མ་ཡོང་ཆེད་དུ་ཕྱག་འཚལ་ཡག་གི་ཐབས་ལམ་དེ་ཚོ་ཞེ་པོ་ཅིག་ང་ཚོ་སྔོན་མའི་ང་ཚོ་བོད་ཀྱི་མཁས་པ་གོང་མ་དེ་ཚོ་གི་རྣམ་དཔྱོད་དངོས་གནས་འགྲན་ཟླ་བྲལ་བ་རང་རེད་ཤག་དེ་འདྲ་སོང་ཕྱག་ནས་ང་ཚོ་བཙལ་བར་འགྲོ་སོང་བཏང་མ་རེད། ཕྱག་རྟེན་བཟོས། ཨ་ནི་ཕྱག་འཆར་ཅན་བཙལ། ཕྱག་འཚལ་དེ་བོ་ནི་ཞེ་པོ་རེད། ཕར་ཚུར་ཕྱི་ལོགས་འགྲོ་དུས་ཕྱག་དེ་འཚལ་ཡ་ཡོད་རེད། ཡང་ང་ཚོ་ལུས་རྩལ་རྩེ་བསྡད་ན་ཕྱི་ལོགས་འགྲོ་དུས་ནི་ཅ་ལག་དེ་ཚོ་འཁྱེར་ཐུབ་མ་རེད་པ། འོ་དེ་འདྲ་སོང་ཙང་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ད་ཁ་ཟས་ཀྱི་ཁྱད་པར་སོགས་དུས་དང་རྟག་ཏུ། ཨ་ནི་ཁ་ཟས་ཟ་ཡག་དེ་ལ་ད་ཅིག་ང་ཚོ་སྨན་གཞུང་ནང་ལོགས་ལ་ག་རེ་གསུངས་ནི། རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་ཟེར་གསུམ་བཤད་པ། ད་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལ་སྤེལ་དགོས་ཀྱི་ཡོད་རེད། རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་ཟེར། ད་ཤིང་ཏོག་ཡིན་ན་ད་དེང་སང་མང་ང་ཤིང་ཏོག་ཚང་མ་དུས་བཞི་ཀ་ལ་སྐྱེས་བསྡད་ཀྱི་འདུག་དངོས་གནས་བྱས་ན་དུས་ཚོད་དུས་ཚོད་ཀྱི་ཤིང་ཏོག་འདི་དུས་ཚོད་དུས་ཚོད་ལ་ཏོག་ཙམ་མང་ང་ཟ་ཐུབ་ན་ཡག་པོ་ཡོད་རེད། མང་པོ་ཞེ་པོ་ཟ་རྒྱུ་ཡོད་མ་རེད། གང་ལྟར་གྱི་ཟས་སྤྱོད་འདི་གིས་མ་འོངས་པའི་ཁྱེད་རང་གི་གཟུགས་པོའི་བདེ་ཐང་ལོ་10 11གི་ལྔ་དྲུག་གི་རྗེས་ཀྱི་གཟུགས་པོ་དང་འབྲེལ་བ་ཆགས་ཀྱི་རེད། ཨ་ནི་ལོ་ལྔ་དྲུག་སྔོན་གྱི་ཟས་སྤྱོད་བྱས་པ་འདི་གིས་ད་ལྟའི་ཁྱོད་རང་གི་བདེ་ཐང་དང་འབྲེལ་བ་ཡོད་རེད། དེ་དང་ཕྱོགས་མཚུངས་ད་ལྟ་ཟ་ཡག་འདི་གིས་ལོ་10 11ལྔ་དྲུག་གོང་གི་ནད་དེ་ལ་ཟས་སྤྱོད་དེ་གི་ནུས་པ་དེ་ལ་ཁོས་རྐྱེན་བསླང་སྲིད་པ་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་དེ་ཚོ་གཅིག་ཐུགས་ལ་བཞག་དགོས། ད་ཁྱེད་རང་གི་ཁ་ལག་གི་ཟ་ཡག་དེ་ཏག་ཏག་ཅིག་ཟས་པ་ཡིན་ན་ད་འདི་བདུད་རྩི་ངོ་མ་འདི་རེད་ད། རིན་ཆེན་རི་བོ་ངོ་མ་འདི་རེད། རེད་བ། འོ་འདི་སོང་ཙང་འདི་གཟུགས་པོའི་ནང་ལོགས་ལ་ལུས་ཟུངས་བདུན་དང་ཉེས་པ་རླུང་མཁྲིས་བད་ཀན་གསུམ་སྙོམས་པར་གནས་པ་ཡིན་ན་ནད་ཀྱི་གཡུལ་ལས་རྒྱལ་འགྲོ་གི་རེད། ནད་ཕམ་འགྲོ་གི་རེད། ལུས་ཟུངས་རྒྱས་འགྲོ་གི་རེད། འོ་འདི་ད་བདུད་རྩི་ངོ་མ་འདི་རེད་ཞུ། ལགས་སོ། ཨ་ནི་ལྷ་རྗེ་སྟག་ར་མཆོག་ལ་བཀའ་དྲིན་ཆེ་ཞུ་བ་དང་དྲི་བ་བཞི་པ་སྙན་སྒྲོན་ཞུ་ཆོག་པ་ཞུ་གི་ཡོད། ལྷག་བསམ་གངས་ལས་དཀར་བའི་འགྲོ་བའི་ནད་སེལ་ལྷ་རྗེ་སྟག་ར་ངག་དབང་བློ་གྲོས་མཆོག་ལ་འཚམས་འདྲི་དང་སྦྲགས་བཀའ་འདྲི་ཞུ་རྒྱུར། ཟ་ཁུ་གཅིན་སྙིའི་ནད་ལ་སྔོན་འགོག་ཐབས་ལམ་ཇི་ལྟར་ཡོད་དམ། ནད་དེ་ལ་ནད་རྟགས་མི་འདྲ་བ་གང་དང་གང་ཡོད་དམ། ནད་དེ་ལ་བོད་སྨན་ཐོག་ནས་སྨན་གང་དང་གང་ཟ་དགོས་སམ། རྒྱུན་ལས་མཁྱེན་རབ་ནས་ད་རྩ་བའི་ད་རྒན་ལགས་ལྷ་རྗེ་མཆོག་གི་ཡི་གེ་ག་གང་འཚམ་ད་དངོས་གཞི་ནས་ག་ལ་ད་དེ་འགྲོ་ཚར་སོང་བསམ་སོང་། ཨ་ནི་ད་དུང་ཐུང་ཐུང་ཞིག་གནང་རོགས་གནང་ཞུ། བཀའ་དྲིན་ཆེ། ཨོ་ཨ་ནི་དྲི་བ་བཞི་པ་འདི་ལ་ད་འདི་ནི་མ། ཟ་ཁུ་གཅིན་སྙིའི་ནད་ལ་སྔོན་འགོག་ཐབས་ལམ་ཇི་ལྟར་ཡོད་དམ། ནད་དེ་ལ་ནད་རྟགས་མི་འདྲ་བ་གང་དང་གང་ཡོད་དམ། ནད་དེ་ལ་བོད་སྨན་ཐོག་ནས་སྨན་གང་དང་གང་ཡོད་དམ་གསུངས་འདུག་ད་ནད་དེ་ལ་སྔོན་འགོག་གི་ཐབས་ལམ་མཆོག་འདི་ད། ཟ་ཚུལ་ཟས་གཏམ་ཟ་ཚོད་རན་པར་ཟ་ཟེར་ཡ་འདི་ད། རོ། ཟས་ཀྱི་ཚུལ་ག་འདྲས་ཡིན། ཟ་ཚུལ་ཟས་གཏམ་ཟས་གང་དང་གང་བསྡམ་གྱིན་པས། བསྡམས་པ་ཟེར་ན་བཞག་པ། ཟ་ཚོད་ཟ་ཡག་གི་ཚོད་དེ་ལྟོ་བའི་ཆ་གཉིས་ཟས་ཆ་གཅིག་སྐོམ་ཆ་བཞི་པ་རླུང་གི་གནས། ནི་ཟ་ཚུལ་ཟས་གཏམ་ཟ་ཚོད་རན་པར་ཟ། ད་འདི་འགྱེད་ད་མན་ངག་ངོ་མ་དེ་འདིར་ད། ད་འདི་ཁྱེད་རང་གིས་རྒྱུན་འཁྱོངས་ཅིག་བྱས་པ་ཡིན་ན། ཨ་ནི་ན་ཚ་འདི་ལ་སྔོན་འགོག་ཆགས་ཚར། རེད་བ། ན་ཚ་འདི་ང་རང་ཚོ་གི་མངར་མོའི་རང་བཞིན་ཁ་ལག་འཇུ་ཁ་བའི་རང་བཞིན་འདི་ག་ཚོད་མང་ང་ཟས་པ་ཡིན་ནའི་འདི་ག་ཚོད་ན་ཚ་འདི་ཡོང་ཡག་གི། ད་ཕོ་བ་ལ་ན་ཚ་མེད་མཁན་ཅིག་མ་ཡིན་ཡོང་ཡག་གི་ཅན་སི་ནི་ད་ག་ལོག་རེད། ཁོ་གོ་སྐབས་མ་སོང་ནས་ཏོག་ཙམ་ཉུང་བ་རེད། ཁྱེད་རང་གི་ཕོ་བ་དེ་ལ་གཅིན་སྙི་ན་ཚ་ཅིག་སླེབས་ཚར་བ་ཡིན་ན་ད་ཅིག་ཁ་ལག་འཇུ་དཀའ་བའི་རིགས་འདི་ཚོ་ཟས་སོང་ན་ཨ་ནི་གོ་སྐབས་དེ་མང་ང་ཡོད་རེད། གཅིག་དེ་རེད། ཨ་ནི་ཡང་འོ་ན་འདི་གཅིག་པུ་མ་ཟས་པར་བཞག་བཞག་ན་གཞན་དག་ཡོང་གི་མ་རེད་པས་ལབ་ན་དེ་མ་རེད། ང་ཚོ་གི་ནང་ཆོས་དང་གཅིག་ང་རང་ཚོ་སྲོལ་རྒྱུན་ནང་ལ་ཐབས་ཤེས་ཟུང་འབྲེལ་ཟེར། ཐབས་དང་ཤེས་རབ་གཉིས་གཅིག་མེད་པ་ནི་གཅིག་མེད་པ་ཆགས་འགྲོ་བ་རེད། གཅིག་ལ་གཅིག་བརྟེན་རེད། ལུས་ཟུངས་བདུན། དེ་ཡང་ཨ་ནི་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁོག་འདི་གས་ཡང་ཨ་ནི་ག་པར་བརྟེན་ཡོད་རེད། རླུང་མཁྲིས་བད་ཀན་གསུམ་ལ་བརྟེན་ཡོད་རེད། རླུང་མཁྲིས་བད་ཀན་གསུམ་དེ་ཡང་ཨ་ནི་འབྱུང་བ་ལྔ་ལ་བརྟེན་ཡོད་རེད། འོ་འདི་འདྲའི་ས་སོ་གཅིག་ལ་གཅིག་བརྟེན་རག་ལས་ཡོད་དུས་ད་ནི། གཅིག་ཟ་ཚུལ་ཟས་གཏམ་ཟ་ཚོད་རན་པ་ཟ་ཟེར་ཡ་འདི་ད་གཅིག་ནད་འདི་ལ་སྔོན་འགོག་བྱེད་ཡ་གི་ཐབས་ལམ་གྱི་མཆོག་དེ་འདི་གཅིག་ཆགས་ཀྱི་ཡོད་རེད། ནད་རྟགས་མི་འདྲ་བ་དང་ནད་རྟགས་འདི་ལ་ཁ་ ཁ་ཅིག་ལ་ཨ་ནི་མིག་ཡག་པོ་མཐོང་གི་མི་འདུག་ཟེར་ཡ་དེ་འདྲའི་ཡོང་གི་ཡོད། ད་ཅིག་སོ་སོ་སོའི་གཟུགས་པོའི་ཁམས་ཀྱི་རང་བཞིན་གྱི་དེ་འདྲའི་ཅིག་ཡོད་ན་དེ་འདྲའི་ཅིག་ཡོད་པས་ཁྱབ་ཟེར་ཡ་དེ་དེང་སང་དུས་ཚོད་ལ་དཔེ་མི་སྲིད་པའི་དཀོན་པོ་རེད། ལྷག་པར་དུ་ང་གི་ནམ་རྒྱུན་དུ་དགག་པ་རྒྱག་ཡ་དེ་ནུབ་ཕྱོགས་ཀྱི་སྨན་གྱི་ནང་ལོགས་ལ་བརྟག་དཔྱད་བྱས་བཞག་པ་དེ། ནུབ་ཕྱོགས་ཀྱི་མི་མང་ལ་བརྟག་དཔྱད་བྱས་བཞག་པ་དེ། ང་ཚོ་ལྷོ་ཨེ་ཤི་ཡ་ཟེར་གི་རེད་པ། ད་ང་ཚོ་བོད་དང་རྒྱ་གར་ལྟ་བུའི་མི་ལ་དེ་འདྲའི་འབྱུང་གི་རེད་པས་ཟེར་ན་དེ་གཅིག་པ་ཡོང་གི་མ་རེད། ནུབ་ཕྱོགས་ཀྱི་མིའི་རང་བཞིན་ཁག་ཁག་རེད། ཟ་སྟངས་ཁག་ཁག་རེད། ཁོ་ཚོའི་བསམ་བློ་བཏང་སྟངས་ཁག་ཁག་ཡིན་དུས་ཙང་ཁོ་ཚོ་གི་མི་ལ་བརྟག་དཔྱད་བྱས་པ་དེ་ང་ཚོ་ལ་བརྟག་དཔྱད་བྱས་པ་ཡོང་གི་མ་རེད། གལ་ཆེ་ཤོས་དེ་ང་རང་ཚོ་གི་མི་ལ་བརྟག་དཔྱད་བྱས་པ་དེ་ང་ཚོ་བོད་སྨན་རེད། རྒྱ་གར་དང་འབྲུག་དང་ད་ཅིག་དེའི་ཉེ་འཁོར་གྱི་བོད་ཀྱི་ཉེ་འཁོར་གྱི་བོད་ཆེན་པོའི་སྐབས་ཀྱི་ཉེ་འཁོར་གྱི་རྒྱལ་ཁབ་འདི་གྱད་ཀྱི་མི་དེ་ལ་བརྟག་དཔྱད་བྱས་ཡོད་དུས་ད་ནི་དེའི་མི་དེ་ལ་ཞེ་པོ་ཅིག་འཇུག་པོ་ཡོད་རེད། ད་ག་ནང་བཞིན་བོད་སྨན་དེ་རང་བཞིན་གྱི་འབྱུང་བ་ལྔ་དང་འབྲེལ་བ་ཡོད་དུས་ད་ནི་འབྱུང་བ་ལྔ་ལ་འབྲེལ་བ་མེད་པ་འཛམ་བུ་གླིང་སྒང་ལ་མེད་དུས་ད་ནི་འབྱུང་བ་ལྔ་གཞི་ལ་བཞག་པའི་ཐོག་ནས་ལམ་སྟོན་བྱས་ཡོད་ད་ནི། དེ་ནི་འཛམ་བུ་གླིང་ལ་ཕར་ཁྱབ་ཐུབ་ཡག་དེ་དེ་འདྲའི་ཆགས་ཀྱི་ཡོད་རེད། འདི་གཅིག་ཐུགས་ལ་བཞག་དགོས་ཡོད་རེད་བ། ཟས་སྤྱོད་ཀྱི་འགྲོ་སྟངས་ལ་བཤད་པ་ནི་ནད་རྟགས་དེ་ནི་འདི་འདྲའི་ཆགས་ཀྱི་ཡོད་རེད། ད་འདི་ལ་སྨན་ག་རེ་ཟ་དགོས་རེད། སྨན་དེ་ཚོ་མཐའ་གཅིག་ཏུ་ཁྱེད་རང་ལ་སྨན་འདི་ཕན་པོ་ཡོད་རེད་ད་ཟེར་གྱི་དཀའ་ལས་ཁག་པོ་རེད། ད་ང་ཚོ་མང་པོ་ཅིག་གིས་ཟ་ཁུ་གཅིན་སྙི་ན་ཚ་ལ་ཕྱི་ལུགས་ཡིན་ན་ཁྱེད་རང་ལ་གཅིན་སྙི་ན་ཚ་མཉམ་དུ་ཡིན་གཅིག་མིན་གཅིག་ཕོ་སྨན་ཞིག་སྤྲད་ཡོང་གི་རེད། ག་རེ་བྱས་སྤྲད་དགོས་ཟེར་ན་གཅིན་སྙི་ན་ཚ་དེ་ཁྱེད་རང་ཕོ་བ་དེ་ཏག་ཏག་བཟོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོས་ཕོ་སྨན་དེ་སྤྲད་དགོས་ཡ་དེ་ཕོ་བ་དེ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་སྤྲད་ཀྱི་ཡོད་རེད། དེ་མཁྱེན་དགོས་ཀྱི་ཡོད་རེད། ད་བོད་སྨན་གྱི་ལྟ་གྲུབ་དེ་ག་རེ་ཟེར་ན་གཅིན་སྙི་ན་ཚ་དེ་ཁྲག་ནང་ལོགས་ལ་མངར་མོའི་ཆ་ཤས་དེ་མང་དྲགས་པ་རེད། ཡིན་ནའི་དེ་ག་ནས་བྱུང་བ་རེད། དེ་ཕོ་བ་ལ་བརྟེན་ནས་བྱུང་ཡོད་རེད། མཆིན་པ་ལ་བརྟེན་ནས་བྱུང་དུས། མཆེར་པ་ལ་བརྟེན་ནས་བྱུང་དུས། དེ་གྱད་གསུམ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད། ཕོ་བ་ཞིང་ས་ལྟ་བུའི་མེ་དྲོད་གསོ། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན། མཆིན་མཆེར་གཉིས་ནི་བཙུན་མོ་ཆེ་ཆུང་འདྲ་གསུངས་པ་རེད། མཆིན་པ་དང་མཆེར་པ་དེ་རྒྱས་བཤད་ཅིག་ལ་ཆ་བཞག་ན་ཁྱེད་རང་གི་རྒྱལ་པོའི་བཙུན་མོ་ཆེ་ཆུང་ནང་བཞིན་ཡིན་ཟེར་བ་རེད། འོ་འདི་བཙུན་མོ་ཆེ་ཆུང་གཉིས་ཟེར་དུས་ད་ནི་ད་འདི་ག་ཚོད་གཟུགས་པོའི་ནང་ལ་གལ་ཆེན་པོ་ཡིན་དུས་ཙ་ནས་དེ་ནི། ཁྲག་ནང་ལོགས་ཁོ་དེ་བས་ཀྱང་མཆིན་མཆེར་གཉིས་ཀྱི་ལས་ཀ་བྱེད་སྟངས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ལ་དཔག་པ་ང་ཚོ་སྨན་བཏང་དགོས། སྤྱིར་བཏང་གི་གཅིན་སྙི་སྨན་གཅིན་སྙི་18། གཅིན་སྙི་སྐྱུ་རུ་དྲུག་པ་ཟེར་ཡ་འདི་མང་པོ་ཞིག་ཡོད་རེད་དེ། ཡིན་ནའི་འདི་གཅིག་པུ་བཏང་འགྲིག་གི་ཡོད་མ་རེད། འདི་བསམ་བློ་རྒྱ་ཆེན་པོ་བཏང་ནས་ཀྱི་བཤད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཞུ།